བྱང་ཨ་རིའི་བོད་རྒྱ་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་18པའི་མཛད་རིམ། 2018ཟླ་བ་8པའི་ཚེས་31ནས་ཟླ་བ་9པའི་ཚེས་2བར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་གུས་ཕྱག་གྲངས་མེད་སྔོན་དུ་བཏང་བའི་ཐོག་ནས། ད་ད་རེས་དེ་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་18པའི་ཐོག་ལ་ཡ་ཕེབས་པའི་ཨ་ནི་བོད་མིའི་སྒྲིག་འཛུགས་བཀའ་ཤག་གི་སྐུ་ཚབ་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་ཨ་ནི་ཁོང་སྤྱི་འཐུས་རྣམ་པ་གཉིས། ས་གནས། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་ལོ་འཁོར་འཛིན་སྐྱོང་ཚོགས་ཆེན་ཐེངས་18པ་དེ་སན་ཧྥ་རན་སི་སི་ཀོ་མངའ་ཁུལ་དུ་ཚོགས་ཡོད་པ་དང་། དེ་ཡང་སྤྱི་ཟླ་8པའི་ཚེས་31ནས་སྤྱི་ཟླ་9པའི་ཚེས་2བར་ཉིན་གསུམ་གྱི་རིང་ཚོགས་ཡོད་པ་རེད། ཉིན་གསུམ་རིང་གི་ཚོགས་ཆེན་གྱི་ཐོག་གོང་ས་མཆོག་གི་སྐུ་ཕྱྭའི་ཞབས་རིམ་དང་། བྱང་ཨ་རིའི་ནང་འཚར་ལོངས་བྱུང་བཞིན་པའི་བོད་རིགས་གཞོན་སྐྱེས་རྣམས་ཀྱིས་བོད་ཀྱི་རིག་གཞུང་དང་སྐད་ཡིག་ནང་ཆོས་སོགས་མི་ཉམས་རྒྱུན་འཛིན་གཏོང་ཐབས་དང་། ད་ག་ནང་བཞིན་གྱི་བོད་དོན་ཆབ་སྲིད་ཀྱི་ལས་དོན་དྲིལ་བསྒྲགས་གནང་ཕྱོགས་སོགས་ཀྱི་ཐད་ལ་བཀའ་བསྡུར་གནང་འདུག་དེ་རིང་གི་ང་ཚོ་གླེང་མོལ་གྱི་ལེ་ཚན་ནང་དུ་ཚོགས་ཆེན་དེ་གོ་སྒྲིག་བྱེད་མཁན་བྱང་ཁ་ལི་ཧྥོ་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཟུར་པ་བསྟན་འཛིན་རིག་གྲོལ་ལགས་དང་མཉམ་དུ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་བསྟན་འཛིན་རིག་གྲོལ་ལགས་སི་ཀའེ་པི་བརྒྱུད་ནས་ང་ཚོའི་ལས་རིམ་འདི་ཡང་ཕེབས་པ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་རིག་གྲོལ་ལགས། ཁྱེད་རང་ད་ལྟ་ངས་ཚོགས་གཙོ་ཟུར་པ་ཟེར་ནས་ངོ་སྤྲོད་བྱས་ཡ་ཡིན། ད་ལྟ་བར་དུ་ཁྱེད་རང་ཚོགས་གཙོ་གི་འགན་འཁུར་ནས་ད་ད་ལྟ་གི་ཚོགས་འདུ་འདི་གོ་སྒྲིག་བྱས་ཡ་རེད། ཨ་ནི། ད་ཐེངས་ཀྱི་ཚོགས་ཆེན་འདིའི་སྐོར་ངོ་སྤྲོད་ཅིག་གནང་ར། ཚོགས་ཆེན་འདི་ལ་ཅིག་བོད་རིགས་སྤྱི་མཐུན་ཚོགས་པ་ག་ཚོད་ཅིག་ཕེབས་ཡོད་རེད། དེ་རིང་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གཟིགས་མོ་ལྷན་རྒྱས་ཡོངས་ལ་ཡ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ལྷག་པར་དུ་གཞིས་ལུས་བོད་མི་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་དེ་ད་ལོ་ལྟར་རེ་བཞིན་སྐབས་གཅིག་ནས་ཚོགས་པའི་འགོ་བཙུགས་བྱས། སྐབས་18པའི་ཚོགས་བཅར་བ་ང་རང་ཚོ་བྱང་ཀེ་ལི་ཧྥོ་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་བསྡོམས་བྱས་33ལྷག་ཙམ་ཞིག་བསྡད་ཤག་དེའི་ནང་ནས་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ཁག་28ནས་ཚོགས་བཅར་བ་དང་། ལྷག་པར་དུ་དེའི་ནང་ལོགས་ལ་ཡང་བརྒྱ་ཆ་50ལས་བརྒལ་བ་ཅིག་ཚོགས་པའི་གི་ཚོགས་གཙོ་དང་ཚོགས་གཙོ་གསར་པ། ཚོགས་གཞོན་ལ་སོགས་པ་ཅིག་གི་ཐོག་ནས་ཅིག་ཚོགས་མི་གི་གུ་རུབ་དེ་འདྲ་འདྲ་ཆགས་བསྡད་ཤག་ཞེས་ཞུ་ཡ་ཡིན་ནོ། རེད། ད་ཨ་མི་རི་ཀ་འདི་ན་བོད་ཀྱི་སྤྱི་ཚོགས་ནང་གལ་ཆེན་པོ་ཞིག་ཆགས་བསྡད་པ་རེད། རྒྱ་གར་ཕུད་ནས་ཕལ་ཆེར་བོད་མི་གནས་སྡོད་བྱེད་ཡ་གི་ད་གྲངས་ཀ་མང་ཤོས་དེ་ཆགས་བསྡད་པ་རེད། ཨ་རིའི་ནང་ན། ཨ་ནི་ཅིག་བོད་རིགས་ད་གི་སྤྱི་མཐུན་ཚོགས་པ་མཉམ་འབྲེལ་གྱི་ཚོགས་ཆེན་འདི་རིགས་ཅིག་ཚོགས་ནས་ད་ལྟ་ངས་དེ་ཚོ་ངོ་སྤྲོད་གནང་ནས་ཅིག་བྱེད་ཡ་ཡིན། ད་གཙོ་བོ་དེ་བརྗོད་གཞི་ག་རེ་གི་སྒང་ལ་ཁྱེད་རང་ཚོ་བཀའ་བསྡུར་གནང་ཡོད་པ་རེད། རེད། ད་ལྟ་དཔལ་ལྡན་རྒྱལ་གྱིས་གསུངས་པ་ནང་བཞིན་གྱི་བྱང་ཨ་རི་གི་གནས་སྡོད་བོད་མི་དེ་དཔེ་མི་སྲིད་ཀྱི་མང་པོ་ཆགས་འདུག་གོ་རེད། ཁྲི་གསུམ་བརྒལ་བ་ཅིག་ཆགས་བསྡད་ཀྱི་ཡོད་དུས་སྐབས་སུ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་ནང་ལོགས་ལ་ཡ་ང་རང་ཚོ་གི་གྲོས་གཞི་གྲོས་ཆོད་གནད་འགག་གཙོ་བོ་གསུམ་ཅིག་ཆགས་བསྡད་ཀྱི་ཡོད་རེད། གཅིག་དེ་ད་ང་རང་ཚོ་གི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་དང་ཨ་ནི་ཆིབས་བསྒྱུར་སྐབས་ལ་ཡང་ང་རང་ཚོའི་ངོས་ནས་གྲ་སྒྲིག་ག་འདྲ་གནང་དགོས་ཡོད་མེད་དེ་གཅིག་བྱས། དེ་ནས་གཉིས་པ་དེ་ད་ང་རང་ཚོའི་བྱང་ཨ་རིའི་ནང་ལོགས་ལ་ཡང་བོད་མི་གཞོན་སྐྱེས་མང་པོ་ཅིག་འཚར་ལོངས་ཡོད་བསྡད་པ་ཡོང་བསྡད་ཡོད་རེད། འདི་ནང་བཞིན་གྱི་ལྷག་པར་དུ་ཕྱི་རྒྱལ་ལ་སྐྱེས་པའི་གི་ན་གཞོན་མང་པོ་ཅིག་འཚར་ལོངས་ཅིག་བྱེད་བསྡད་ཀྱི་ཡོད་དུས་སྐབས་སུ་ཁོ་རང་ཚོ་ལ་ཡང་ང་རང་ཚོ་གི་བོད་མིའི་ངོ་བོ་མ་བརླག་པའི་ཆེད་དུ་བོད་ཀྱི་སྐད་ཡིག་ངོ་སྤྲོད་དང་དེ་ནང་བཞིན་གྱི་བོད་ཀྱི་རིག་གཞུང་ངོ་སྤྲོད་དང་ཉམས་པ་སླར་གསོ་མི་ཉམས་གོང་འཕེལ་གྱི་ཆེད་དུ་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་ཚོ་ང་ཚོ་གོང་འཕེལ་ག་འདྲ་གཏང་དགོས་ཡོད་མེད་གཅིག་དེ་ཆགས་བསྡད་ཀྱི་ཡོད་རེད། གཉིས་དེ་གསུམ་པ་དེ་ལ་ཡ་ད་ང་རང་ཚོ་གི་བོད་མིའི་གི་རྩ་དོན་ད་ལྟ་བར་དུ་གསལ་ཡོད་མ་རེད། མི་ལོ་60བརྒལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། བོད་ནང་གི་གནས་སྟངས་འདི་ཛ་དྲག་ཏུ་དང་བོད་མིའི་གི་རང་དབང་གི་ཆེད་དུ་ཅིག་རང་ལུས་མེར་སྲེག་བཏང་མཁན་མང་མང་འགྲོ་གི་ཡོད་དུས་སྐབས་སུ་དེའི་གི་ད་བོད་དོན་གྱི་དྲིལ་བསྒྲགས་དང་ང་རང་ཚོ་གི་བདེན་མཐའ་གསལ་གྱི་ཆེད་དུ་ནི་ང་རང་ཚོའི་ངོས་ནས་ནུས་པ་མཉམ་སྤུངས་ག་འདྲ་བྱེད་དགོས་མེད་དེའི་ཐོག་ལ་ཡང་ད་ཅིག་གྲོས་གཞི་གཙོ་བོ་དེ་འདི་ཆགས་འདུག་རེད་ཞེས་ཞུ་ཡས་ལགས། ལགས་སོ། ད་གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་ཟེར་ན་རེད། ད་གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རི་ལ་ཆིབས་བསྒྱུར་གནང་ཡ་ཡིན་ན་དེའི་གི་སྐོར་ཅིག་གསུངས་སོང་། དེ་ལ་ད་ཐེངས་ཀྱི་ཚོགས་འདུ་འདིའི་སྒང་ནས་ད་ཅིག་ག་རེ་བགྲོ་གླེང་བྱས་ཡོད་རེད། མཐའ་མ་ཁྱེད་རང་ཚོ་གི་གཏན་འབེབས་འདྲ་བོ་ག་རེ་བྱེད་ཐུབ་ཡོད་རེད། རེད། ད་གཙོ་བོ་འདི་རྣམ་པ་ཚང་མས་མཁྱེན་གསལ་རེད། སྐྱབས་མགོན་རིན་པོ་ཆེ་དགུང་ལོ་84ཕེབས་ཚར་བ་ཅིག་ཆགས་བསྡད་ཀྱི་ཡོད་དུས་སུ་དགུང་ལོའི་བབ་ཀྱིས་ཕྱི་རྒྱལ་ཡུལ་གྲུ་ཁག་ལྷག་པར་དུ་བྱང་ཨ་རིའི་ནང་ལ་ཡ་ཆིབས་བསྒྱུར་བསྐྱང་ཡ་དེ་དཔེ་མི་སྲིད་དཀོན་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་གོ་ཐོས་ལ་ཡ་ད་བྱང་ཨ་རིའི་ནང་ལ་ཡ་ སྔོན་མའི་ལོ་ལ་ཡ་ཆིབས་བསྒྱུར་བསྐྱངས་ཐུབ་ཡོད་མ་རེད། འདི་རྣམ་པ་ཚང་མས་མཁྱེན་གསལ་རེད། ད་ལོ་ལ་ཡིན་པ་ཡིན་ནའི་དཔེ་ཏོག་ཙམ་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་དུས་སྐབས་སུ། ད་ཡིན་པ་ཡིན་ན་ཡང་ང་རང་ཚོ་ངོས་ནས་གྲ་སྒྲིག་བཟང་ས་ནས་རྒྱག་དགོས་ཡ་དང་རེ་བ་བཟང་ས་ནས་རྒྱག་དགོས་ཡོད་དུས་སྐབས་སུ་ཨ་ནི་ཅིག་ག་ལབ་དགོས་རེད། སྐྱབས་མགོན་རིན་པོ་ཆེའི་སྐུ་ཕྱྭ་དེའི་ཐོག་ལ་ང་ཚོ་ཚང་མས་ཀྱི་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱིས་ཅིག་གལ་ཆེན་པོ་ཅིག་བརྩི་གི་ཡོད་དུས་སྐབས་སུ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་དེ་བསྐྱངས་པའི་སྐབས་སུ་ཨ་ནི་ང་ཚོའི་གི་ངོས་ནས་ཅིག་སྣེ་ལེན་ཞུ་ཡ་དང་སྣེ་ལེན་ཞུས་པའི་སྐབས་སུ་ང་རང་ཚོའི་ངོས་ནས་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭའི་ཐོག་ལ་ཡ་ག་ཚོད་ཅིག་ད་བོད་མིའི་སྒྲིག་འཛུགས་དང་སྐུ་ཚབ་དོན་གཅོད་དང་དེ་ནང་བཞིན་གྱི་ཨ་རིའི་གཞུང་ཙམ་མ་ཡིན་པའི་གི་ང་རང་ཚོའི་ངོས་ནས་སྐྱབས་མགོན་རིན་པོ་ཆེ་གི་ཆིབས་བསྒྱུར་མ་གནང་གོང་ལ་ཡ་གྲ་སྒྲིག་ག་འདྲ་གནང་དགོས་ཡོད་མེད་རེད་བ། ཆིབས་བསྒྱུར་གནང་བའི་སྐབས་སུ་ང་རང་ཚོའི་ངོས་ནས་གང་ག་རེ་བྱས་ཡོད་མེད་དེ་ཚོའི་ཐོག་ལ་ཡ་ད་སྔ་མའི་གི་གྲོས་ཆོད་བཞག་པ་དེ་མུ་མཐུད་བྱས་དེ་འཁེལ་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭའི་ཞབས་རིམ་ཐོག་ལ་ཡིན་པ་ཡིན་ནའི་ང་ཚོའི་གི་ངོས་ནས་ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་བརྒྱུད་བྱས་སྐུ་ཚབ་དོན་གཅོད་བརྒྱུད་བྱས་ང་རང་ཚོ་ལ་ཡ་དེ་ཅིག་སྐྱབས་མགོན་རིན་པོ་ཆེའི་སྐུ་ཕྱྭ་སྐྱབས་མགོན་རིན་པོ་ཆེའི་སྐུ་ཕྱྭ་དང་ལྷག་པར་དུ་བོད་པའི་གི་རྩ་དོན་གྱི་ཆེད་དུ་ཞབས་རིམ་ཁག་མང་པོ་ཅིག་ལྕོགས་གྲུབ་ཀྱིས་ང་རང་ཚོ་བཀའ་རྒྱ་ཕེབས་ཀྱི་ཡོད་རེད། དེ་ད་ལྟ་བར་དུ་མུ་མཐུད་བྱས་བཀའ་གསུང་ཅི་སྒྲུབ་ཅིག་སྒྲུབ་བསྡད་ཀྱི་ཡོད་རེད། དེ་སྒྲུབ་དགོས་ཡ་དེ་ཡང་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་ང་རང་ཚོ་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཆེན་སྐབས་18པའི་དེའི་བརྒྱུད་བྱས་གནད་དོན་གཅིག་ག་རེ་ཞུས་རེད། ཁ་གསལ་པོ་བྱུང་རེད་ཞུས་པ་ཡིན་ན། ཐག་གཅོད་ག་རེ་བྱས་ཞུས་པ་ཡིན་ན། ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་ཐུན་མོང་གི་ངོས་ནས་ལྷག་བསམ་ཟོལ་མེད་ཀྱི་ངང་ནས་སྐུ་ཚབ་དོན་གཅོད་བརྒྱུད་བྱས་དཔལ་ལྡན་དགའ་ལྡན་ཕོ་བྲང་ལ་ཡ་ང་རང་ཚོའི་ངོས་ནས་བརྟན་བཞུགས་བསྟར་འབུལ་ཞུ་ཡས་ཀྱི་གསོལ་འདེབས་ཞུ་ཡས་ཀྱི་ཐག་གཅོད་གཙོ་བོ་ཅིག་བྱུང་ཡོད་རེད། འདི་གཅིག་ཆགས་བསྡད་ཀྱི་ཡོད་ནའོ། ཨ་ལས། ད་བརྟན་བཞུགས་ཕུལ་ཡས་དེ་ག་དུས་ཅིག་ག་ཕུལ་ཐུབ་ཡག་གི་རེ་བ་རྒྱག་གི་བ་ཁྱེད་རང་ཚོ་ལོ་རྗེས་མ་རེད་བས། ད་ད་ལྟ་དུས་ཚོད་དེ་གཏན་འབེབས་དམིགས་བསལ་བྱུང་ཡོད་མ་རེད། ད་དཔལ་ལྡན་དགའ་ལྡན་ཕོ་བྲང་གིས་ང་རང་ཚོའི་སྐུ་ཚབ་དོན་གཅོད་ཀྱི་བརྒྱུད་བྱས་དཔལ་ལྡན་དགའ་ལྡན་ཕོ་བྲང་ལ་ཡག་ཏུ་གསོལ་འདེབས་ཞུས་པའི་མཇུག་དེ་ལ་ཡང་ད་དཔལ་ལྡན་དགའ་ལྡན་ཕོ་བྲང་གིས་སྐྱབས་མགོན་རིན་པོ་ཆེའི་ཆིབས་བསྒྱུར་དང་དེ་ཚོའི་ཅིག་ད་དུས་ཚོད་ཆ་ཚང་ཅིག་གཟིགས་བྱས་ནས་ང་རང་ཚོ་ལ་ཡང་བཀའ་ལན་ག་འདྲས་ཅིག་ཕེབས་ཀྱི་ཡོད་མེད་དེ་གཞི་བཟུང་གིས་ད་ང་རང་ཚོའི་བོད་རིགས་སྤྱི་མཐུན་ཚོགས་པ་ཚང་མས་ཀྱི་ངོས་ནས་གྲ་སྒྲིག་གནང་ཡས་ཀྱི་འདུག་སེ་གྲ་སྒྲིག་ཨང་གསར་རེད་ཟེར་ཞུ་ཡས་ལགས། ལགས་སོ་ལགས་སོ། ད་གཞན་གཅིག་ཡིན་ན་ད་ལྟ་ཁྱེད་རང་གསུངས་སོང་། ང་ཚོ་བོད་ཀྱི་གཞོན་སྐྱེས་འཚར་ལོངས་བྱུང་བཞིན་པ་དེ་ཚོ་ལ་ད་བོད་ཀྱི་ཆོས་དང་རིག་གཞུང་དེ་མི་ཉམས་རྒྱུན་འཛིན་བྱེད་ཡ་དང་། ཨ་ནི་བོད་ཀྱི་གོམས་སྲོལ་དེ་མར་བརྒྱུད་སྤྲོད་བྱེད་ཡ་ད་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་རང་བཞིན་གྱི་ད་དཀའ་ངལ་ཅིག་ར་ཆགས་བསྡད་ཡོད་རེད། ཨ་མི་རི་ཀ་སྤྱི་ཚོགས་ནང་ཕར་ཐིམ་འགྲོ་དུས་སྒང་ལ། ཨ་ནི་དེའི་སྐོར་ལ་ཡང་ད་ཚང་གི་ཚོགས་འདུ་གི་བགྲོ་གླེང་ག་རེ་གནང་ཡོད་རེད་ད། ད་འདིའི་སྐོར་ལ་གནད་འགག་ཆེ་གཅིག་ག་རེ་ཞུས་པ་ཡིན་ན། ཉེ་ཆར་ང་རང་ཚོ་སྤྱི་ཟླ་8པའི་ཟླ་འགོ་ལ་ཡ་ནིའུ་ཡོག་ཏུ་ཕྱི་རྒྱལ་ཡུལ་གྲུ་ཁག་གི་བོད་རིགས་བོད་ཀྱི་སྐད་ཡིག་དང་རིག་གཞུང་གི་ཚོགས་ཆེན་ཐེངས་དང་པོ་འདི་སྐོང་ཚོགས་ཞུས་ཡོད་རེད། དེའི་གི་བརྒྱུད་བྱས་ང་རང་ཚོ་གི་ཤེས་རིག་ལས་ཁུངས་ཀྱི་མཐུན་འགྱུར་འོག་ནས་བསླབ་གཞི་ཙམ་ཞིག་ཕྱི་རྒྱལ་ཡུལ་གྲུ་ཁག་ཐུན་མོང་ལ་ཡ་གཏན་འབེབས་བྱུང་བ་ཞིག་ཆགས་འདུག་གོ། དེ་ང་ཚོའི་གི་ངོས་ནས་གང་ཐུབ་ཐུབ་ཅིག་ལག་བསྟར་བཏང་ཐུབ་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། འདི་གཅིག་རེད། དེ་ནས་ད་ང་རང་ཚོ་གི་བྱང་ཨ་རིའི་ནང་ལོགས་ལ་ཡ་ཅིག་བོད་པའི་གི་སྐད་ཡིག་དང་དེ་ནང་བཞིན་གྱི་སློབ་ཁྲིད་ཐོག་ལ་ཡ་ཆེད་ལས་པ་གང་ལ་གང་འཚམ་ཅིག་ཡོད་བསྡད་པ་འདི་ང་ཚོའི་གི་ངོས་ནས་གང་ཐུབ་ཐུབ་ཅིག་ཚོགས་པ་ཁག་གི་ངོས་ནས་ཕ་མ་ཚོ་དང་དགེ་རྒན་དེ་ནང་བཞིན་གྱི་སློབ་ཕྲུག་རྒྱུན་ལས་རྣམ་པ་ཚོ་ལ་ཡ་ཅིག་ཟབ་སྦྱོང་དང་སློབ་ཁྲིད་གནང་ཡས་ཀྱི་ད་ལྟ་ལྷོ་ཀེ་ལི་ཧྥོར་ནི་ཡའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ད་ལྟ་ནོར་བུ་བསྟན་འཛིན་འཆི་མེད་ལགས་ལྟ་བུ་ཡིན་ན་ཅིག་སློབ་ཁྲིད་ཁྲིད་སྟངས་ཐོག་ལ་ཡ་དཔེ་མི་སྲིད་ཀྱི་སྦྱངས་པ་ཆུ་བ་ཅིག་ཆགས་བསྡད་ཡོད་དུས་སྐབས་སུ་འདི་ལྟ་བུའི་གི་སྐྱེ་བོ་གང་ཟག་འདི་ལྟ་བུ་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ངོས་ནས་གདན་འདྲེན་ཞུ་དགོས་ཡ་གཅིག་དང་། ད་འདི་ནང་ནས་གལ་ཆེ་ཤོས་འདི་ང་རང་ཚོ་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་ཁྲིད་ཀྱི་བརྒྱུད་བྱས་ང་རང་ཚོ་བོད་མི་ཚོ་ལ་ཡ་གཞོན་སྐྱེས་ཚོ་ལྷག་པར་དུ་གཞོན་སྐྱེས་ཚོ་ལ་ཡ་བོད་ཀྱི་སྐད་ཡིག་སྦྱངས་པ་ཆུ་བ་དང་རིག་གཞུང་སྦྱངས་པ་ཆུ་བ་ཡོང་ཐུབ་ཡ་དེ་དཔེ་མི་སྲིད་ཀྱི་ཁག་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན། ད་དེའི་སྒང་ལ་ཡ་ང་ཚོའི་གི་དུས་རྒྱུན་དུ་ནས་ཕ་མའི་གི་ངོས་ནས་ཤུགས་རྒྱག་དགོས་ཡ་དེ་ལྷག་པར་དུ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་དུས་སྐབས་སུ་དེའི་ཐོག་ལ་ཡ་ང་ཚོའི་ངོས་ནས་ཤུགས་རྒྱག་དགོས་ཡ་དང་ཕ་མའི་ཐོག་ལ་ཡ་ལམ་སྟོན་གནང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཅེས། ད་ཅིག་སྐད་ཤུགས་གཅིག་གྲགས་ཅིག་ཆགས་བསྡད་ཀྱི་ཡོད་རེད་ཅེས། ད་དེ་གཙོ་བོ་ཅིག་དེ་ཆགས་བསྡད་ཀྱི་ཡོད་ལགས། ལགས། དེ་མ་གཏོགས་ད་ཅིག་ས་ཁུལ་ཚང་མ་ན་བོད་རིགས་སྤྱི་མཐུན་ཚོགས་པ་ཡོད་ས་དུ་བ་ན་ཡང་ཅིག་གཟའ་ཉི་མ་གི་སློབ་གྲྭ་ཟེར་དེ་འདྲ་ཅིག་ད་ཚུགས་ནས་ཅིག་དགེ་རྒན་དེ་གི་སློབ་ཁྲིད་ཅིག་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་དེ་ཅིག་ག་ཁྱེད་རང་ཚོ་གི་དེ་ད་ཚང་གི་ཚོགས་འདུ་དེའི་སྒང་ན་ཡང་ཅིག་སློབ་གྲྭ་དེ་ཚོ་ཡར་རྒྱས་བཏང་ཡ་ལ་དེ་འདྲའི་དགོངས་པ་བཀའ་མོལ་ག་རེ་གནང་ཡོད་རེད། ཡང་འབྲས་བུ་འདྲ་བོ་ག་འདྲ་བྱུང་ཡོད་རེད་ད། ད་སློབ་གྲྭའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་ད་ཡོད་ས། བོད་རིགས་སྤྱི་མཐུན་ཚོགས་པ་ཁག་ཡོད་སའི་དེ་ཚོའི་ནང་ལ་ཡང་བོད་རིགས་ད་ལྟ་བོད་ཀྱི་སྐད་ཡིག་དང་རིག་གཞུང་གི་སློབ་གྲྭ་ཡོད་པ་འདི་དཔེ་མི་སྲིད་ཡག་པོ་རེད། མེད་པ་ཚོ་འདི་ང་ཚོ་གང་ཐུབ་ཐུབ་ཅིག་གསར་འཛུགས་གནང་དགོས་ཡ་དང་འབད་བརྩོན་གནང་དགོས་ཡ་དེ་གལ་ཆེན་པོ་རེད། འདི་གཅིག་བྱས། གཉིས་པ་དེ་ཡོད་པ་འདི་ཚོའི་ནང་ལོགས་ལ་ཡ་ད་ང་ཚོའི་གི་ངོས་ནས་དགེ་རྒན་ཚོ་ལ་ཡ་ཅིག་ད་སྤུ་གུ་གི་ཁམས་དང་ཅིག་ཁོར་ཡུག་དང་བསྟུན་པའི་གི་སློབ་ཁྲིད་གནང་དགོས་པའི་གི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་འདི་ཚོའི་ཐོག་ལ་ཡ་ཟབ་སྦྱོང་གང་ཐུབ་ཐུབ་ཅིག་ཕུལ་ཐུབ་ཡ་བྱས། ཨ་ནི་ཤེས་རིག་ལས་ཁུངས་ཀྱི་མཐུན་འགྱུར་འོག་ལ་ཡ་ད་ལྟ་བསླབ་གཞི་རྩ་འཛིན་དང་འདི་ཚོའི་ཐོག་ལ་ཡ་ཅིག་ད་ང་ཚོའི་ངོས་ནས་གང་ཐུབ་ཐུབ་ཅིག་ལག་བསྟར་བྱས་པའི་ཐོག་ནས་ཨ་ནི་སྤུ་གུ་ཚོ་ལ་ཡ་ཅིག་སློབ་ཁྲིད་བྱེད་སྟངས་འདི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་ཙང་འདི་ཚོའི་ཐོག་ལ་ཡ་ད་ཟབ་སྦྱོང་གང་མང་མང་ཅིག་ཕུལ་དགོས་ཡ་འདི་གལ་ཆེན་པོ་ཡིན་པའི་གི་ད་ཅིག་བཀའ་མོལ་ཅིག་བྱུང་ཡོད་རེད་ལ། དེའི་ཐོག་ལ་ཡང་ལག་བསྟར་བྱེད་དགོས་ཡ་གི་གལ་ཆེན་པོ་རེད་ཞེས་ཞུ་འདི་དགོས་རེད། ལྷག་པར་དུ་ད་ཅིག་དགེ་རྒན་ཚོ་དང་ཕ་མེས་ཀྱི་ཐུན་མོང་གི་ངོས་ནས་ཤུགས་རྒྱག་དགོས་ཡ་འདི་གལ་ཆེན་པོ་རེད་ཞུ་ཡ་སྦྱོར་བ་ད་འདི་སྐད་ཤུགས་གཅིག་སྒྲིལ་རེད་ཞེས་ཞུ་ཡ་ལགས། འདི་མ་གཏོགས་ད་ལྟ་ངས་ཁྱེད་རང་ཚོ་གི་ད་ལྟ་གི་ད་གྲོས་ཆོད་ལ་ཅིག་ད་ལྟའི་སྒང་ལ་ཅིག་ཆ་ཊར་སྐུལ་དང་། ལགས་ལགས། ཅིག་འགྲོ་སོང་འདི་གཞུང་གི་ངོས་ནས་ད་ནི་འཛིན་སྐྱོང་སྒེར་གྱི་བྱས་དེ་འདྲའི་སློབ་གྲྭ་ཅིག་ཡོད་རེད། ཅིག་དེ་ལགས། བོད་ཀྱི་ད་དེ་འདྲའི་ཅིག་བྱེད་ཐུབ་ཡ་གི་ཐབས་ཤེས་བྱེད་དགོས་གི་ཟེར་ཡ་ཅིག་འདུག་དེ་ཚོ་ག་འདྲས་བྱུང་དགོས་པ་རེད། ད་འདི་རྩ་བའི་ད་ང་ཚོའི་གི་རེ་བ་ཅིག་ཆགས་བསྡད་ཡོད་རེད། རེ་བ་དེ་ཡང་གནས་སྟངས་ལ་དཔག་པའི་གི་ང་ཚོའི་གི་ངོས་ནས་བཀའ་མོལ་ཅིག་ཞུ་བསྡད་ཡོད་རེད། ག་རེ་ཅིག་ཞུ་བ་ཡིན་ན་ད་དེ་གོང་དུ་དཔལ་ལྡན་རྒྱལ་ལགས་གསུངས་པ་ནང་བཞིན་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡང་བོད་མི་གི་གྲངས་འབོར་དེ་མང་རུ་འགྲོ་གི་ཡོད་རེད། ཡིན་པ་ཡིན་ན་ཡང་མི་འབོར་གཞན་པ་དང་བརྩིས་པ་ཡིན་ན་ང་ཚོའི་གྲངས་འབོར་དེ་ཉུང་ཉུང་ཆགས་བསྡད་ཡོད་རེད། དེ་ཡོད་དུས་སྐབས་སུ་ད་ང་ཚོའི་གི་ངོས་ནས་ང་ཚོའི་གི་རེ་བ་ལ་ཡང་ཚོགས་པའི་ངོས་ནས་རེ་བ་ལ་ཡང་ད་ཅིག་དེ་ལྟ་བུའི་གི་ཅར་ཊར་སྐུལ་ཅར་ཊར་སྐུལ་ལྟ་བུའི་གི་སློབ་ཕྲུག་ད་ཅིག་ད་སློབ་གྲྭ་ཅིག་བཙུགས་ཐུབ་པ་ཡིན་ན་རང་བཞིན་གྱི་ད་ཅིག་ཁོར་ཡུག་དང་ཅིག་ད་སྤུ་གུ་གི་འཚར་ལོངས་དང་སྤུ་གུ་གི་གཤིས་ཀ་དང་གང་ཅིའི་ཐོག་ནས་དེ་ཐོག་ལ་ཡང་ཅིག་ཐུགས་ཕན་གསོས་ཀྱི་ཡོད་དུས་སྐབས་སུ་ད་ཅིག་སྐུ་ཚབ་དོན་གཅོད་བརྒྱུད་བྱས་ད་ཉམས་ཞིབ་གནང་ཡ་ཅིག་ཆགས་བསྡད་ཡོད་རེད། ཉམས་ཞིབ་གནང་བྱས་ད་ཅིག་རེ་བ་ཅིག་ཡོད་པ་ཡིན་ན་དེ་ཐོག་ལ་ལག་བསྟར་འགྲོ་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་ལགས། ལགས་སོ་ལགས་སོ། ཡང་གཞན་པ་ཅིག་ག་གྲོས་ཆོད་འདི་ན་ད་ལྟ་ཝི་སི་ཀོན་སིན་འདྲ་ས་ཁུལ་ཁ་ཤས་ཅིག་ནས་ཅིག་བོད་ཀྱི་སྐད་ཡིག་དེ་སྐད་ཡིག་གཉིས་པ་ལ་བཞག་ཡོད་རེད། དེ་ས་གནས་གཞན་པ་ནས་ཐབས་ཤེས་བྱེད་དགོས་ཟེར་དེ་འདྲ་ཅིག་འདུག་བསམ་སོང་། དེ་ག་རེ་གསུང་གི་ཡོད་རེད། སྐད་རིགས་གཉིས་པ་ལབ་དུས་སྒང་ལ་ཝི་སི་ཀོན་སིན་སློབ་གྲྭ་ཁག་ནས་ཟེར་གི་ཡོད་རེད། རེད། ད་སྐད་ཡིག་གཉིས་པ་འདི་ད་དཔེ་བཞག་ན་མཐོ་སློབ་འགྲོ་ཡ་དང་དེ་ནང་བཞིན་གྱི་སློབ་གྲྭའི་ནང་ལོགས་ལ་ཡ་འབྲིང་རིམ་སློབ་གྲྭ་ཆེན་མོ་འགྲིམ་པའི་སྐབས་སུ་བོད་པའི་སྐད་ཡིག་གཞན་པ་སྦྱང་ཡ་གི་གོ་སྐབས་ཅིག་ཡོད་བསྡད་པ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ང་རང་ཚོའི་བོད་པའི་གི་སྐད་ཡིག་འདི་སྐད་ཡིག་གཞན་པའི་གི་ནང་ལོགས་ལ་ཡང་མིང་ཐོ་ནང་མི་འདུག་སྐབས་སུ་དེའི་ཐོག་ལ་ཡང་ང་ཚོ་ངོས་ནས་ཤུགས་རྒྱག་དགོས་ཀྱི་འདུག་ལྷག་པར་དུ་བོད་པའི་གི་གནས་ཚུལ་ཡོད་སའི་གི་སློབ་གྲྭའི་བོད་མི་སློབ་ཕྲུག་མང་པོ་ཡོད་སའི་གི་སློབ་གྲྭའི་ནང་ལོགས་དང་གྲོང་སྡེ་ནང་ལོགས་དང་མངའ་སྡེ་ནང་ལོགས་ལ་ཡང་ཤུགས་རྒྱག་དགོས་དེ་གལ་ཆེན་པོ་འདུག་ཞུ་ཡས་དེ་ཅིག་བཀའ་མོལ་ཅིག་ཤུགས་ཆེན་པོ་ཅིག་བྱུང་ཡོད་རེད། ལྷག་པར་དུ་ད་དེ་ཞུ་ས་དེ་ང་ཚོ་ད་ལྟ་ཝི་སི་ཀོན་སིན་ནང་ལོགས་ལ་ཡང་མངའ་སྡེ་གཅིག་ནང་ལོགས་ལ་ཡང་རྫོང་གཅིག་ནང་ལོགས་ཡང་དེ་འདྲའི་བྱུང་བསྡད་པ་ཅིག་ཆགས་བསྡད་ཡོད་རེད། སི་ཨེ་ཊལ་ནང་ལོགས་ལ་ཡིན་པས་ནས་དེ་ཚོའི་གི་གནས་སྟངས་ཐོག་ལ་ཡང་ཅིག་གྲུབ་འབྲས་གང་ལ་གང་འཚམ་ཅིག་བྱུང་ཡོད་དུས་སྐབས་སུ་དེ་གཞི་ལ་བཞག་པའི་ཐོག་ནས་ང་ཚོའི་ངོས་ནས་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་འདུག་ཞུ་ཡ་དེ་བཀའ་མོལ་དེ་འདི་ཆགས་བསྡད་ཡོད་ལགས། ལགས་སོ། ད་བོད་རིགས་ཁག་ཚང་མ་གི་ཅིག་གཟའ་ཉི་མ་གི་སློབ་གྲྭ་ཅིག་ནས་ཅིག་བོད་ཀྱི་སྐད་ཡིག་སློབ་ཁྲིད་བྱེད་ཚུལ་གལ་ཆེན་པོ་རེད། ད་ཡིན་ན་ཨ་རིའི་ནང་ནས་དེ་འདྲ་བྱེད་དུས་ང་ཡང་དཔལ་འབྱོར་གྱི་སྒང་ནས་ཅིག་རྒྱབ་སྐྱོར་ཅིག་དགོས་ཀྱི་ཡོད་རེད། ཁྱེད་རང་ཚོ་དེ་གི་ད་ཅིག་བོད་ཀྱི་སློབ་གྲྭ་ཟིག་གོ་ན་སློབ་གྲྭ་གི་ཅིག་སྐད་ཡིག་ན་རེ་རིག་གཞུང་དེ་བརྒྱུད་སྤྲོད་བྱེད་ཡ་ཅིག་དཔལ་འབྱོར་གྱི་འདུ་འགོད་བྱེད་ཡ་དེ་འདྲའི་ངོ་བཀའ་མོལ་བྱུང་ཡོད་རེད། ངས་འདི་འདྲའི་ཅིག་ད་ལྟའི་སྒང་ལ་གཅིག་གི་ངོ་ན་ཨ་མི་རི་ཀའི་གཞུང་གི་ཅིག་བོད་ཀྱི་ཆོས་དང་རིག་གཞུང་རྒྱུན་འཛིན་བྱེད་ཡ་རོགས་དངུལ་ཅིག་སྤྲད་ཀྱི་ཡོད་པ་དེའི་ནང་ནས་དེ་ཟིག་ཅིག་རག་ཡ་གི་ཐབས་ཤེས་བྱེད་མཁན་དེ་འདྲའི་ཅིག་འདུག་བསམ་སོང་། འདི་དཔལ་ལྡན་རྒྱལ་ལགས་བདེན་པ་རེད། ད་ད་ལྟ་ང་རང་ཚོ་ཨ་རིའི་གཞུང་གི་ངོས་ནས་ད་ལྟ་མི་སྔོན་མའི་ལོ་མང་པོའི་སྔོན་གོང་ནས་ང་ཚོ་ལ་ཡ་ད་ཅིག་ད་བཙན་བྱོལ་དང་དེ་ནང་བཞིན་གྱི་གཞིས་ལུས་ལ་ཡོད་པའི་བོད་མི་ཚོ་གི་ཅིག་ད་བདེ་སྡུག་གི་ཆེད་དུ་ང་ཚོ་ཅིག་རོགས་དངུལ་ཅིག་གནང་བསྡད་ཡོད་རེད། བཀའ་དྲིན་ཆེན་པོ་ཞུ་རེད། ཨ་རིའི་གཞུང་དང་མི་མང་ཚོ་ལ་ཡ། ད་བར་སྐབས་གཅིག་ནས་ད་དུས་ལོ་སྔོན་ལ་ཡ་ད་ཅིག་རེ་བ་ཅིག་སྐུ་ཚབ་དོན་གཅོད་དང་དེ་ནང་བཞིན་གྱི་དཔལ་ལྡན་བཀའ་ཤག་གི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རེ་བ་ཞུས་པའི་ཐོག་ནས་ད་ལྟའི་གི་ད་ལྟ་རོགས་དངུལ་གྱི་འདི་གི་ད་ཅིག་རྩ་འཛིན་ལམ་སྟོན་འདི་ནང་ལོགས་ལ་ཡ་ད་ཅིག་བོད་མི་སྤྱི་བོ་ཡོངས་ལ་ལྷག་པར་དུ་ཕྱི་རྒྱལ་ཡུལ་གྲུ་ཁག་ལ་གནས་པའི་གི་ལྷག་པར་དུ་བྱང་ཨ་རི་ལ་གནས་པའི་གི་ཨ་རི་ལ་གནས་པའི་གི་བོད་མི་ཚོ་ལ་ཡ་ཅིག་ད་ཁྱབ་ཐུབ་ཡས་ཀྱི་ཆེད་དུ་ཅིག་གཅིག་གྱུར་ཅིག་ཅིག་ཚིག་རྩ་བ་ཅིག་བླུག་ཐུབ་ཡས་ཀྱི་འབད་བརྩོན་ཅིག་ཞུ་བསྡད་ཡོད་རེད། Tibetan Diaspora ཞུ་བྱས། འདི་ཡོད་དུས་སྐབས་སུ་འདི་གི་བརྒྱུད་བྱས་ད་བྱུང་བ་ཡིན་པ་ཡིན་ན། གཏན་འབེབས་བྱུང་བྱས་ཐག་གཅོད་ཅིག་བྱུང་བ་ཡིན་ན་འདི་གི་བརྒྱུད་བྱས་ད་ང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ཀྱི་ནང་ལོགས་ནས་ཅིག་ད་བོད་པའི་གི་ཆོས་དང་རིག་གཞུང་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་གི་ཡར་རྒྱས་འགྲོ་ཡ་དང་དེ་ཚོའི་གི་ཐོག་ལ་ཡ་ཅིག་ད་ཐུགས་ཕན་གསོ་ཡ་གི་ཆེད་དུ་རུང་ཅིག་སྔོན་རྩིས་ཅིག་བྱུང་ཐུབ་ན་བསམ་པའི་ཅིག་གི་ཐོག་ནས་ད་དེའི་དོན་ལ་ད་ལྟ་ དཔལ་ལྡན་བཀའ་ཤག་དང་དེ་ནང་བཞིན་གྱི་སྐུ་ཚབ་དོན་གཅོད་བརྒྱུད་བྱས་རྒྱབ་སྐྱོར་ཕྱག་ལས་མུ་མཐུད་ཅིག་གནང་བསྡད་ཀྱི་ཡོད་རེད། དེ་ཐོག་ཅིག་རེ་བ་བཟང་ས་གི་ཐོག་ནས་དེ་འདྲའི་རག་ཐུབ་པའི་གི་རེ་བ་ཡོད་ལགས། ལགས་ལགས་སོ། ད་སྐད་ཆ་བཤད་དུས་ཆབ་སྲིད་ཀྱི་ལས་དོན་རེད། ད་ང་ཚོ་ཡིན་ན་བོད་པ་དེ་ཆབ་སྲིད་ཀྱི་སྐྱབས་བཅོལ་པ་ཅིག་རེད། ད་ད་གིན་ང་གཉིས་བཤད་ཡ་ནང་བཞིན་གྱི་ཨ་མི་རི་ཀ་ནང་ཡིན་ན་ད་མི་མང་ཤོས་དང་། ད་རྒྱལ་སྤྱིའི་སྒང་ཡིན་ན་ཅིག་དྲིལ་བསྒྲགས་ཅིག་ནང་ལ་ཁྱབ་ཆེ་ཤོས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཅིག་རྒྱལ་སྤྱིའི་སྒང་ནས་ལས་འགུལ་སྤེལ་སྟངས་ཀྱི་སྐོར་ལ་ད་ཚང་བཀའ་མོལ་ག་འདྲས་གནང་ཡོད་རེད། ཨ་ནི་ཅིག་ཡང་དེ་ལ་ཅིག་གྲུབ་འབྲས་དང་གྲོས་ཆོད་འདྲ་བོ་ག་རེ་བཞག་ཡོད་རེད། ད་གལ་ཆེ་ཤོས་ད་ལྟ་དེ་གྲོས་ཆོད་བཞག་བསྡད་པ་དེ་དེ་རེད། ང་རང་ཚོ་2020ནང་ལ་ཡ་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་ཐུན་མོང་གི་ངོས་ནས་གཞི་རྒྱ་ཆེ་བའི་ལས་འགུལ་ཞིག་ཝ་ཤིང་ཊོན་ཌི་སི་ལ་ཡ་སྐོང་ཚོགས་གནང་ཡས་ཀྱི་གཏན་འབེབས་ཅིག་བྱུང་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ད་ལས་འགུལ་གྱི་ཐོག་ནས་རྒྱལ་སྤྱིའི་གི་གནས་སྟངས་འདི་འགྱུར་འགྲོས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། རྒྱ་ནག་ནང་གི་ཕྱི་ནང་གཉིས་ཀྱི་སྲིད་བྱུས་ཀྱི་ཐོག་ནས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། ལྷག་པར་དུ་བོད་ལ་ཡང་འཛིན་པའི་སྲིད་བྱུས་འདི་ཛ་དྲག་དྲག་དང་ལྷག་པར་འདི་སྒང་ལ་ཡང་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་ཀྱི་ཐོག་ལ་ཡིན་པའི་ནས་ཐེ་བྱུས་ཤུགས་ཆེན་པོ་ཅིག་གནང་གི་ཡོད་དུས། ང་ཚོ་བོད་མི་ཙམ་མ་ཡིན་པའི་གི་ཨ་རིའི་གཞུང་གི་ངོས་ནས་ཡིན་པའི་ནས་རྒྱ་གར་གཞུང་གི་ངོས་ནས་ཡིན་པའི་ནས་ཕྱི་རྒྱལ་ཡུལ་གྲུ་ཁག་གི་སྲིད་གཞུང་གི་ངོས་ནས་དེ་ལ་ཡང་དོ་སྣང་ཆེན་པོ་ཅིག་གནང་གི་ཡོད་དུས་སྐབས་སུ་ང་ཚོས་དེའི་ཐོག་ལ་ཡང་ད་ཅིག་ལས་འགུལ་གྱི་རྣམ་པ་དེ་ཤུགས་ཆེར་གཏང་དགོས་དེ་གལ་ཆེན་པོ་ཆགས་འདུག་དེ་ཡང་ད་འཚེ་མེད་ཞི་བའི་གི་ལམ་གྱི་ཐོག་ནས་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་གིས་འདིའི་ཐོག་ནས་ཤུགས་རྒྱག་དགོས་དེ་དཔེ་མི་སྲིད་གལ་ཆེན་པོ་འདུག་ཅེས་ཤུགས་དྲག་རེད། ད་འདིའི་ཐོག་ལ་ཡང་བོད་ཀྱི་རྒྱལ་སྤྱིའི་ལས་ཁུངས་ཁང་རེད། བོད་དོན་ལས་ཁུངས་ཁང་རེད། དེ་ནང་བཞིན་གྱི་བོད་རང་བཙན་སློབ་ཕྲུག་ཚོགས་པ་གི་སྐུ་ཚབ་ཡང་བཀའ་མོལ་གནང་ག་ཕེབས་ཡོད་རེད། ད་འདི་གཙོ་བོ་འདི་ཅིག་ག་ལབ་དགོས་རེད། ལས་འགུལ་སྤེལ་སྟངས་དང་ལས་འགུལ་ཐོག་ལ་ཡང་ང་ཚོའི་ངོས་ནས་དོ་སྣང་ག་འདྲས་དང་ཤུགས་ག་འདྲས་རྒྱག་དགོས་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཞུ་ཡས་གཅིག་གི་ཐོག་ནས་བཀའ་མོལ་གནང་བསྡད་ཀྱི་ཡོད་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ནས་ད་གཉིས་སྨན་དབུ་མའི་ལམ་གྱི་ཐོག་ལ་ཡང་ང་ཚོའི་ངོས་ནས་ད་ཅིག་ཤུགས་རྒྱག་དགོས་ཡས་དང་། འདི་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡིན་པའི་ནས་དེ་ཐོག་ལ་ཡང་ཅིག་ད་ཕྱག་རོགས་ཡོད་ཅེས་བོད་མིའི་གི་གནས་སྡུད་ག་བ་ཡོད་པའི་ནས་དེ་ལ་ཡང་ཅིག་གོ་རྟོགས་སྤེལ་ཡས་ཀྱི་ཐོག་ལ་ཡང་ཤུགས་རྒྱག་དགོས་ཡས་གཅིག་བྱས། ཨ་ནི་དེ་ནས་ད་སྐྱབས་མགོན་རིན་པོ་ཆེ་གིས་ཅིག་དུས་དང་རྣམ་པ་ཀུན་ཏུ་གསུངས་བསྡད་ཀྱི་ཡོད་རེད། ང་ཚོ་གི་དཀའ་ངལ་འདི་རྒྱ་ནག་གཞུང་གི་དང་རྒྱ་ནག་གཞུང་གི་སྲིད་བྱུས་ལ་རེད་མ་གཏོགས་ཅིག་རྒྱ་ནག་མི་མང་རེད་མ་རེད་ཅེས་དུས་དང་རྣམ་པ་ཀུན་ཏུ་གསུངས་བསྡད་ཀྱི་ཡོད་དུས་སྐབས་སུ་རྒྱ་ནག་མི་མང་ནང་ལོགས་ལ་ཡང་བོད་པའི་གི་གནད་དོན་ཐོག་ལ་ཡང་གོ་རྟོགས་གང་མང་མང་ཅིག་སྤེལ་ཐུབ་ཡས་དང་། བོད་མིའི་གི་གནད་དོན་ཇི་མ་ཇི་བཞིན་མཁྱེན་ཐུབ་ཡས་དང་། དྲང་བདེན་གྱི་གནད་དོན་དེ་ཇི་མ་ཇི་བཞིན་མཁྱེན་དགོས་ཡས་དེ་ཐོག་ལ་ཡང་ཤུགས་རྒྱག་དགོས་ཡས་དེ་གལ་ཆེན་པོ་རེད་ཅེས་བཀའ་མོལ་ཤུགས་ཆེན་པོ་ཅིག་འདི་བྱུང་བསྡད་ཡོད་རེད་ལགས། ལགས་སོ། ད་2020ཐམ་པ་ལོ་ལ་ཝ་ཤིང་ཊོན་ཌི་སི་ཨ་མི་རི་ཀ་རྒྱལ་ས་ནས་ངོ་རྒོལ་ཆེན་པོ་ཅིག་གོ་སྒྲིག་བྱས་འཆར་གཞི་ཡོད་རེད་གསུངས་སོང་། ད་ཅིག་ལས་འགུལ་དེ་ཁྱོན་ཡོངས་ཀྱི་ཅིག་རེད། དམིགས་བསལ་གྱི་ཅིག་དགོས་འདུན་ཅིག་བཏོན་ནས་དེ་འདྲའི་སྐད་ཡོད་རེད། ད་ལྟའི་འདིའི་ཐོག་ལ་ཡང་ད་ལྟ་དུས་ཚོད་འདི་འདྲའི་ཅིག་གནང་དགོས་འདུག་ཞེས་བྱས་ང་ཚོ་ཐག་གཅོད་བྱུང་བསྡད་པ་ཆགས་བསྡད་ཡོད་རེད། ད་འདིའི་ནང་ལོགས་ལ་ཡང་བོད་རིགས་སྤྱི་མཐུན་ཚོགས་པ་སྔོན་མ་ང་རང་ཚོ་གི་2017གྱི་གཞི་རྒྱ་ཆེ་བའི་ལས་འགུལ་ཅིག་ནིའུ་ཡོག་ལ་སྐོང་ཚོགས་གནང་རེད། དེའི་སྐབས་ཀྱི་ཚོགས་ཆུང་ཅིག་ཡོད་རེད། གོ་སྒྲིག་ཚོགས་ཆུང་འདི་གི་དབུ་ཁྲིད་བྱས། འདི་སྒང་ལ་ཡང་དཔལ་ལྡན་སྐུ་ཚབ་དོན་གཅོད་ཁང་དང་དེ་ནང་བཞིན་གྱི་བྱང་ཨ་རིའི་གི་སྤྱི་འཐུས་རྣམ་པ་གཉིས་ཀྱི་ངོས་ནས་དབུ་ཁྲིད་པའི་ཐོག་ནས་ཨ་ནི་ཅིག་གོ་སྒྲིག་ཞུ་དགོས་ཀྱི་ཆགས་བསྡད་ཡོད་རེད། ད་ཅིག་བོད་རིགས་སྤྱི་མཐུན་ཚོགས་པ་ཁག་ཐུན་མོང་གི་འདི་ནང་ལ་ཡང་གོ་སྒྲིག་གི་ཚོགས་མི་ཅིག་ཆགས་བསྡད་ཡོད་རེད། ད་དེ་ན་དགོས་འདུན་གཙོ་བོ་དེ་ད་ང་ཚོ་གནད་དོན་ག་འདྲ་ཅིག་ལ་ཐག་གཅོད་ན་རེད། གཅོད་ཀྱི་ཡོད་པ་ཡིན་ནའི་གཙོ་བོ་དེ་ང་རང་ཚོ་བོད་ནང་གི་རང་དབང་གི་བདེན་མཐའ་གསལ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་ནང་བཞིན་གྱི་གཞིས་ལུས་མི་མང་ཚོ་གི་རེ་བ་རྒྱག་ས་ཆེ་ཤོས་དེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་ཞུ་གནང་ཡས་ཀྱི་བཀའ་མོལ་ཤུགས་ཆེན་པོ་ཅིག་རེ་འདུན་ཤུགས་ཆེན་པོ་ཅིག་གནང་བསྡད་ཀྱི་ཡོད་དུས་འདིའི་ཐོག་ལ་ད་གཙོ་བོ་བབས་ས་ཅིག་འདི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་བོད་ཀྱི་དཀའ་རྙོག་སེལ་ཡས་ཀྱི་ཆེད་དུ་རྒྱ་ནག་མི་མང་གཞུང་གི་མགྲིན་ཚབ་པ་དང་སྐྱབས་མགོན་རིན་པོ་ཆེའི་སྐུ་ཚབ་ཀྱི་མགྲིན་ཚབ་པ་ལྷན་དུ་བཀའ་མོལ་ཤུགས་ཆེན་པོ་གནང་དགོས་དེ། གྲོས་མོལ་གནང་དགོས་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་དུས་སྐབས་སུ་ད་འདི་ཚོའི་སྤྱིར་བཏང་དགོས་འདུན་འདི་རེད་བྱས་བྱས་ད་ལྟ་ང་ཚོ་གཏན་འབེབས་བྱུང་ཡོད་མ་རེད། ཡིན་ནའི་བབས་ས་དེ་ད་གནད་དོན་འདི་ཚོའི་ཐོག་ལ་ཡང་བབས་འགྲོ་གི་རེད་བསམ་པ་ཅིག་ངའི་ངོས་ནས་རེ་བ་རྒྱག་བཞིན་ཡོད་ལགས། ལགས་སོ། ད་ད་ལྟ་གསུངས་པ་ནང་བཞིན་ཨ་རིའི་ནང་བོད་པ་མང་རུ་མང་རུ་འགྲོ་དུས་སྒང་ལ་ཨ་ནི་ཅིག་ད་བོད་རིགས་སྤྱི་མཐུན་ཚོགས་པ་ར་མང་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཚོགས་པ་དེ་ཚོ་གི་ཅིག་རྒྱུན་ལས་འདེམས་དུས་སྒང་ལ་ར་ད་མང་གཙོ་གི་སྒང་ནས་ཡིན་དུས་སྒང་དཀའ་ངལ་དེ་དེ་ཟིག་ཡོང་གི་རེད། ཅིག་སྤྱི་ཚོགས་བརྒྱུད་ལམ་ཁག་དེ་འདྲའི་ནང་ཅིག་ད་ཅིག་རྒྱུན་ལས་འདེམས་སྟངས་ར་དེ་འདྲའི་སྒང་དཀའ་ངལ་ཡོང་བ་དེ་འདྲའི་ག་ས་ག་བ་ཡོང་གི་འདུག་བ། དེ་འདྲའི་སྐོར་ལ་བཀའ་མོལ་སྐད་བྱུང་ཡོད་རེད་བས། ད་ཅིག་སྤྱིར་བཏང་ཡིན་ན་མང་གཙོའི་སྤྱི་ཚོགས་ཅིག་རེད། ཅིག་དེ་ཟིག་ཅིག་ལྟ་བ་མཐུན་མ་མཐུན་འགྲིག་མ་འགྲིག་དེ་འདྲའི་ད་ཡོང་གི་རེད། ཡིན་པ་ཡིན་ན་ར་ཅིག་ཚང་མ་ཅིག་མཉམ་འདུས་ཡོང་བ་དང་ཕྱར་གྲུ་མཉམ་འདེགས་ཡོང་བ་ཐབས་ཤེས་ག་རེ་ཡོད་རེད། རེད། ད་འདི་དཔེ་མི་སྲིད་གནད་འགག་ཆེན་པོ་རེད། ང་རང་ཚོ་གི་བཙན་བྱོལ་གྱི་མི་འབོར་དེ་འབར་གང་ཅིག་ཆགས་བསྡད་ཀྱི་ཡོད་རེད། དྲང་པོ་ཞུ་བ་ཡིན་ན། བོད་ནང་གི་བོད་མི་ཚོ་ཡིན་པས་ནས་ད་ང་ཚོ་བཙན་བྱོལ་གྱི་བོད་མི་ཚོ་ལ་རེ་བ་ཅིག་བསྐྱོན་སྡོད་ཀྱི་ཡོད་དུས་སྐབས་སུ། ད་ཕྱག་ལས་གནང་གི་ཡོད་རེད། དཔེ་མི་སྲིད་གལ་ཆེན་པོ་རེད། ཡག་པོ་རེད། གཟི་བརྗིད་རེད། ད་བོད་མི་བོད་རིགས་སྤྱི་མཐུན་ཚོགས་པ་ག་བ་ཡིན་པ་ཡིན་ན་ཡང་མང་གཙོ་ལམ་གྱི་ཐོག་ནས་འདེམས་སྒྲུག་ཅིག་གནང་གི་ཡོད་རེད། རྒྱུན་ལས་ཚོགས་གཙོ་ཚོགས་གཞོན་དྲུང་ཆེ་གནང་གི་ཡོད་དུས་སྐབས་སུ། ད་རྒྱུན་ལས་ནང་ལ་ཞུགས་ཚར་བའི་མཇུག་དེ་ལ་ཡ་སོ་སོ་གི་ད་ཅིག་ལྟ་བ་ལངས་ཕྱོགས་ཡིན་པ་ཡིན་ན་རེད། སྤྱི་ཚོགས་ཀྱི་གནས་སྟངས་ག་འདྲ་ཅིག་གི་ཐོག་ལ་ཡ་བསམ་ཚུལ་ཡོད་པ་ཡིན་ན་དེ་ད་ཅིག་ཟུར་ལ་བཞག་ཅིག་དཀྱིལ་མ་འདུག་བྱས། བོད་མི་ཚང་མ་ཚོགས་མི་ཚང་མ་ངོ་ཚབ་མཚོན་ཐུབ་ཡས་ཀྱི་ཐོག་ལ་ཡ་ཕྱག་ལས་གནང་དགོས་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ད་ང་རང་ཚོའི་གི་བོད་རིགས་སྤྱི་མཐུན་ཚོགས་པ་ཚང་མའི་གི་ད་མང་ཚང་མའི་གི་ངོས་ནས་རྩ་འཛིན་ལམ་སྟོན་ཞུ་དགོས་རེད། ད་དམིགས་ཡུལ་འདི་གཙོ་བོ་གཅིག་དེ་ག་རེ་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་ཐོག་ལ་ཡ་གོམ་པ་སྤོས་ཡ་དང་། དེ་ནང་བཞིན་གྱི་དབུས་བོད་མིའི་སྒྲིག་འཛུགས་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་དང་ཁོ་རང་ཚོའི་བཀའ་སློབ་ལམ་སྟོན་ཐོག་ལ་ཡང་ང་ཚོའི་ངོས་ནས་གང་ཐུབ་ཐུབ་ཅིག་ཤར་བསྐྱོད་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཞུ་ཡ་དེ་གི་གཞི་རྩ་འདི་གཞི་ལ་བཞག་པའི་ཐོག་ནས་ང་ཚོའི་བོད་མི་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ངོས་ནས་དེ་ཐོག་ལ་ཡང་ཤུགས་རྒྱག་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་མ་གཏོགས་གཅིག་གིས་ད་ང་རང་ཚོ་གི་སྤྱི་ཚོགས་ཀྱི་གནས་དཀའ་ངལ་འདི་ཚོ་ལ་ཡང་ཅིག་མགོ་འཁོར་བྱས་ནས་ཡང་ཅིག་ང་རང་ཚོ་གི་ཅིག་བཀའ་མོལ་གསུང་དུས་སྐབས་སུ་སྐྱབས་མགོན་རིན་པོ་ཆེའི་བཀའ་གསུང་སྒྲུབ་དགོས་དེ་གལ་ཆེན་པོ་རེད། བོད་མིའི་གི་གནད་དོན་ཐོག་ལ་ཡང་དེ་ཅིག་དྲང་གནང་དགོས་དེ་གལ་ཆེན་པོ་རེད་གསུང་གི་ཡོད་རེད། དེ་ཡིན་པས་ནས་བཀའ་མོལ་གནང་བའི་གནང་གིན་གནང་གིན་ལ་ཡ། དེ་ཅིག་འདི་གི་རྒྱུད་ཀྱི་ཤུགས་འདི་ག་རེ་ཆགས་འདུག་གོ་རེད། བོད་པའི་གི་སྤྱི་ཚོགས་ཅིག་ད་ག་ལོ་རེད། གཅིག་སྒྲིལ་འདི་ལ་ཡ་དཀའ་ངལ་བཟོ་གི་ཡོད་པ་འདི་གནས་སྟངས་ཅིག་ཡོང་འདུག་གོ་རེད། ད་འདི་སྐབས་ལ་ཡ་ད་རྒྱ་ནག་གཞུང་གི་ངོས་ནས་ཡིན་པ་རེད། རྒྱ་ནག་གི་མི་མང་ངོས་ནས་ཡིན་པ་ནས་འདི་ཚོའི་ཐོག་ལ་ཡ་ཅིག་ད་ང་རང་ཚོ་སྤྱི་ཚོགས་དཀྲུག་ཡས་འདིའི་ཐོག་ལ་ཡ་ཤུགས་རྒྱག་འདུག་གོ་རེད་བ། ད་འདི་གི་སྒང་ལ་ཡ་ང་ཚོ་ངོས་ནས་རྒྱུན་ལས་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཀྱི་ངོས་ནས་འདི་ཅིག་ཉེན་ཁ་འདི་གཟིགས་པའི་ཐོག་ནས་ང་རང་ཚོའི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་མི་ཡོངས་ནུས་པ་གཅིག་སྤུངས་ཀྱིས་ཁྲིད་ཐུབ་ཡས་ཀྱི་ཐོག་ལ་ཤུགས་རྒྱག་དགོས་དེ་གལ་ཆེན་པོ་རེད་ཞུ་བྱས་བཀའ་མོལ་འདི་ངེས་པར་དུ་བྱུང་ཡོད་རེད་ཞེས་དེ་ལའང་ཞུ་ཡས་ལགས། ལགས་སོ། ད་ད་ལྟ་ཡིན་ན་ཨ་རི་ན་ད་བོད་རིགས་སྤྱི་མཐུན་ཚོགས་པ་མང་པོ་ཅིག་ཡོད་རེད་བ། ས་གནས་ས་གནས་ན། ལགས། ཨ་ནི་ཅིག་ཨ་རི་ཁྱོན་ཡོངས་ལ་ཁྱབ་མཁན་གྱི་ཚོགས་པ་དེ་འདྲ་ཅིག་ཡོད་རེད། ད་ཚོགས་པ་ཚང་མ་ལ་ཅིག་མགོ་ན་ལྡུམ་ལྡུམ་བྱེད་མཁན་ཚོགས་པ་དེ་འདྲ་ཅིག་ཡོད་རེད། ད་ལྟ་ཡོད་མ་རེད། ལགས་སོ། དཔལ་ལྡན་རྒྱལ་ལགས། འདི་འདི་འདྲ་རེད། ད་ལྟ་ང་ཚོ་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་སྐབས་16པའི་དོན་ཐོག་ལ་ཡ་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ཐུན་མོང་ལ་ཁྱབ་པའི་གི་ཚོགས་པ་དབུ་ལ་བཞུགས་མཁན་ཅིག་སྤྱི་ཁྱབ་ད་ཚོགས་པ་འདྲ་བོ་ཅིག་དགོས་ཡ་དེ་གལ་ཆེན་པོ་འདུག་ཞེས་བྱས་བཀའ་མོལ་ཤུགས་ཆེན་པོ་ཞིག་གནང་ཡོད་རེད། འདི་གི་བརྒྱུད་བྱས་གྲོས་ཆོད་གཏན་འབེབས་ཅིག་བྱུང་ཡོད་རེད། དེའི་ཐོག་ལ་ཡིན་པའི་ནས་རྩ་འཛིན་གྱི་སྒྲིག་གཞི་དང་ཅིག་ཁྲིམས་ཀྱི་ཐོག་ནས་དེའི་ཐོག་ལ་ཡ་ཕྱག་ལས་གང་ལ་གང་འཚམ་ཅིག་གནང་ཡོད་རེད། ཡིན་པའི་ནས་ད་ལྟ་སྐབས་17པའི་དེའི་ཐོག་ལ་ཡང་ཅིག་ད་བཀའ་མོལ་ཤུགས་ཆེན་པོ་ཅིག་ཞུས་བྱས། ཨ་ནི་ཡང་དེ་གནས་སྐབས་རིང་ག་དེ་ཅིག་བཞག་དེ་ཕར་ལ་ཟུར་ལ་བཞག་ཐུབ་ན་ཞེས་དེ་ཞུས་བྱས། ད་ད་ལྟའི་དེའི་ཐོག་ལ་ཡང་སྐབས་18པའི་དེའི་ཐོག་ལ་བཀའ་མོལ་དེ་ཡང་བསྐྱར་སླེབས་རེད། གྲོས་མོལ་ལྷུག་པོ་བྱུང་ཡོད་རེད། འདི་གི་བརྒྱུད་བྱས་ད་ད་ལྟ་དེའི་ཐོག་ལ་ཡང་སྐབས་16པའི་ནས་ད་ལྟ་ཕྱག་ལས་གནང་རྒྱུ་དེའི་ཐོག་ལ་ཡང་མུ་མཐུད་རྒྱུན་སྐྱོང་གནང་ཡ་དང་ཕྱག་རོགས་གནང་མཁན་ཚོ་གིས་མུ་མཐུད་བྱས་ཕྱག་རོགས་གནང་ཐུབ་ཡས་ཀྱི་ཤུགས་རྒྱག་ཡ་གཅིག་བྱས། ད་འདི་གི་གལ་ཆེ་པོ་དེ་ག་རེ་གནད་འགག་དེ་ག་རེ་ཐུག་འདུག་གོ་ཞུ་བ་ཡིན་ན། ང་རང་ཚོ་གི་ཅིག་བོད་རིགས་སྤྱི་མཐུན་ཚོགས་པ་ཁག་ཐུན་མོང་གི་ངོ་ཚབ་མཚོན་ཐུབ་མཁན་གྱི་ད་ལྟ་ཅིག་སྤྱི་ཁྱབ་འགན་འཛིན་འདྲ་བོ་ཅིག་ཡོད་པ་ཡིན་ན། གང་ཅིའི་ཐོག་ནས་དཔལ་འབྱོར་གྱི་རྒྱབ་རྟེན་འཚོལ་ཡིན་པའི་ནས་རེད། ཅིག་བོད་རིགས་སྤྱི་མཐུན་ཚོགས་པ་ཁག་ཚང་མས་ཀྱི་སྒྲིག་གཞི་གཅིག་མཚུངས་བཟོ་ཐུབ་པ་ཡིན་པའི་ནས་ལམ་སྟོན་དང་གང་ཅིའི་ཐོག་ནས་བོད་པའི་གི་ཆབ་སྲིད་ཀྱི་ཐོག་ལ་ལས་འགུལ་སྤེལ་འདི་ཚོའི་གི་གནད་འགག་ཅིག་གཟིགས་པའི་ཐོག་ནས་དེ་གི་བཀའ་མོལ་ཅིག་བྱུང་འདུག་གོ། ལྷག་པར་དུ་ད་ཉེ་བའི་ཆར་ལ་ཡ་ཨ་རི་དང་ཁེ་ན་ཌའི་ནང་ལོགས་ལ་ཡ་རྒྱ་ནག་གཞུང་གི་ཅིག་ད་གནོན་ཤུགས་འོག་ལ་ཞུགས་རེད། ཁོ་རང་ཚོ་གི་ཅིག་ཕྱག་རོགས་གནང་མཁན་ཚོ་གི་ངོས་ནས་ཡིན་པའི་ནས་བོད་རིགས་སྤྱི་མཐུན་ཚོགས་པ་ངོ་ཚབ་མཚོན་ཐུབ་པའི་གི་ཅིག་བོད་རིགས་ཚོགས་པ་ཁག་དེ་འདྲའི་ཤུགས་རྒྱག་གི་ཡོད་རེད། དེ་ཚོ་ཁ་གཏད་ཞུ་དགོས་རེད། དེ་ཚོ་ལ་ཡ་ད་འགོག་རྐྱེན་འཕྲད་ཆེད་དུ་ང་ཚོའི་ངོས་ནས་དེའི་ཐོག་ལ་ཤུགས་རྒྱག་དགོས་དེ་གལ་ཆེན་པོ་འདུག་ཞེས་ཀྱི་བཀའ་མོལ་དེ་འདུག་བྱུང་བསྡད་པ་ཆགས་འདུག་ལགས། ལགས་སོ། དེའི་ཆེད་ན་བསྟན་འཛིན་རིག་གྲོལ་ལགས། དེ་རིང་བྱང་ཨ་མེ་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་18ཀྱི་སྐོར་ལ་ངས་མཉམ་དུ་གླེང་མོལ་བྱས་ཡ་ལ་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། བཀའ་དྲིན་ཆེ།